དངོས་གྲུབ་ཚེ་རིང་ལགས་ལ་ཞུ་ཡ་ཡིན་རུ་བ། ད་རིང་དེ་ཁོ་རང་གིས་བཀའ་སློབ་ཅིག་གནང་སོང་རུ་བ། ང་དེ་གད་མོ་ར་ཤོར་སོང་། ད་རིང་སྤྱི་མཐུན་ཚོགས་པ་དེ་ཚོ་གི་མི་མང་ལ་ཞེན་ཁོག་ཞེ་པོ་ཅིག་འདུག་བརྩེ་བ་ཞེ་པོ་ཅིག་འདུག་ཁོ་རང་གིས་ཨ་ནི་ཁོང་ཚོས་ཀྱི་མི་མང་ལ་འདི་ག་ས་འདི་མཇལ་དུས་རྒྱལ་བ་རིན་པོ་ཆེ་ཁོང་སྐུ་སྒེར་ཡིག་ཚང་ནས་སློང་སོང་ལབ་ཡ་ཅིག་ཡོད་རེད་བ། ཁོང་ཚོ་དཔེ་མི་མང་ལ་བརྩེ་བ་ཞེ་པོ་ཅིག་འདུག་ལབ་ཡོད་རེད་བ། དོན་གཅོད་དངོས་གྲུབ་ཚེ་རིང་ལགས་ཨ་ཙི་ཡི་ད་འདི་འདྲ་རང་ད་ཨ་ཡིན་ན། འདི་འདྲའི་དཔེ་ལས་འཁྲབ་ཡ་ཅིག་ཡོད་རེད་བ། ད་ཁོ་རང་ལས་ད་དངོས་གྲུབ་ཚེ་རིང་ལགས་ཀྱིས་ཁོ་རང་དུས་སྤྱི་མཐུན་ཚོགས་པ་ལ་དཔེ་ལས་མ་འཁྲབ་ར་དཔེ་ལས་མ་འཁྲབ་རང་འཁྲབ་རེད། ཁ་ཅིག་ཁོ་རང་ནི་མི་མང་གི་ལ་ཞེ་དྲག་ཡོང་ཐུབ་ཀྱི་མི་འདུག་ཨ། མི་མང་གི་ལ་ཞེ་དྲག་ཡོང་ཐུབ་མ་མི་མང་གི་གདོང་སྟོན་ཐུབ་ཀྱི་མི་འདུག་ཨ། ཨ་ནི་སྤྱི་མཐུན་ཚོགས་པ་གི་སྡིངས་ཆ་སྤྲད་དགོས་རེད་བ། ཨ་ནི་སྤྱི་མཐུན་ཚོགས་པ་ལ་བསྟོད་ར་བཏང་བསྡད་དགོས་རེད། དངོས་ཡོད་གནས་ཚུལ་ལ་རྡོག་རྩ་གཅིག་སྒྲིལ་མི་འདུག་ད། དངོས་གྲུབ་ཚེ་རིང་ལགས་གསན་རོགས་གནང་། ཁྱེད་རང་ལ་ཐེངས་མ་གཅིག་ངས་ཞུ་རྒྱུ་བྱུང་སོང་། འདི་འདྲ་འདུག་ད། འདི་འདྲ་འདི་འདྲ་གནས་ཚུལ་འདུག་ད། ངས་གནད་འགག་ཆེ་ཆེ་ངས་ཞུ་རྒྱུ་བྱུང་སོང་། རེད་བ། ད་རིང་ཁོང་ཚོ་བསྟོད་ར་ཞེ་པོ་བྱས། ཁོ་རང་ཚོ་ཨ་མ་སྐུ་སྒེར་ཡིག་ཚང་ལ་ཨ་ནི་མི་མང་ཆེད་དུ་མཇལ་དུས་སློང་སོང་ལབ་ཡ་ཅིག་ཡོད་ར། འདི་ཤེས་ཀྱི་འདུག་ང་ཏུ་རི་ར་ཤོར་ཟེར་ཁོང་ཚོ་གསུམ་ཨ། འདི་འདྲ་རང་ད་ཨ་ཡིན་ན་ལབ་ཡ་ཅིག་ཡོད། མི་མང་ལ་བརྩེ་བ་ཡོད་སོང་ན་ཨ་ནི་ང་ཚོ་ལ་པར་རྒྱབ་མ་ཆོག་ཡ་དེ་རྒྱུ་མཚན་ག་རེ་རེད་འདི་ཚོ། ད་ལྟ་ནིའུ་ཡོག་ལ་ད་ལྟ་འཁྲུག་པ་ནང་བཞིན་ད་ལྟ་བར་དུ་འཁྲུག་མྱོང་ཡོད་མ་རེད། ད་ལྟ་བར་དུ། ད་ང་ཚོ་ནིའུ་ཡོག་གི་མི་དེ་རྙིང་པ་གྲངས་རེད། ད་ལྟ་བར་དུ་རུ་བ་འདི་འདྲའི་འཁྲུག་མྱོང་རྒྱུ་བྱུང་ཡོད་མ་རེད། ཁྱེད་རང་ཚོ་གི་ལས་འགན་རེད། འཁྲུག་རྒྱུ་དེ་རུ་བ་བཟོ་ཡས་ཀྱི། འཁྲུག་ཡས་འདི་འདྲ་འཁྲུག་ཡོད་རྒྱུ་དེ་རུ་བ་བཟོ་དགོས་རེད་ད། རྣམ་པ་ཚོ་རུ་མདུན་ལ་བསྡད་བྱས་རུ་བ་གཅིག་གཅིག་ལ་དཀོན་མཆོག་བསྟོད་ར་བཏང་སྟེ་བསྟོད་ར་རྫུན་མ་རྐྱང་རྐྱང་བཏང་བསྡད་སོང་ན་རུ་བ་རྒྱལ་བ་རིན་པོ་ཆེ་གི་བཀའ་འགྲོ་གི་མི་འདུག་དངོས་གྲུབ་ཚེ་རིང་ལགས་ལ་ལྷག་བསམ་གྱིས་ལབ་གི་འདུག་ཟེར་ན་ནི་ཁྱེད་རང་ཚོ་ལབ་རོགས་བྱེད་ཡ། མ་རེད། ང་དེ་འདི་མ་རེད་ད། ང་ལ་པར་རྒྱག་རོགས་བྱེད། ང་དེ་ང་རུ་བ་ང་ཡ་གནས་ཚད་མཐོ་པོ་སླེབས་ཚར་རེད། གནས་ཚད་དེ་འདི་ང་ཚོ་སྤྱི་མཐུན་ཚོགས་པ་གི་པར་རྒྱག་མ་རག་ན་རུ་བ་ང་ཤི་གི་ཡོད་མ་རེད་ད། འོ་ཡི་ངས་འདི་རུ་བ་དང་ལ་ཉག་མ་བྱེད་འདི་ངས་སྙིང་རྗེ་བསམ་ནས་མི་འདས་འདི་འདི་ག་ས་ཞོར་རྒྱག་ལ་བྱེད་དགོས་རེད་ད། ངེད་ཀྱི་གནས་ཚད་འདི་མ་རེད། ངའི་གནས་ཚད་འདི་རུ་བ་འདི་ལས་ལྷག་སླེབས་ཚར་ད། འདི་ལས་ལྷག་སླེབས་ཚར་རེད། འདི་མ་རེད། ང་འདི་སྤྱི་མཐུན་ཚོགས་པ་པར་རྒྱག་རག་མ་སོང་། ང་སེམས་པ་སྐྱོ་ལ། འདི་མ་རེད་ད་ལྐུགས་པ། ངེད་ཀྱི་གསལ་བསྒྲགས་ཡག་པོ་བྱེད་ཐུབ་ཀྱི་ཡོད་རེད། ངེད་ཀྱི་ཁྱབ་བསྒྲགས་ཡག་པོ་བྱེད་ཐུབ་ཀྱི་ཡོད་རེད། དེ་ག་ས་སྲིད་སྐྱོང་ཕེབས་ཡོད་རེད། ང་ཚོ་གི་རྒྱ་མི་ལ་སྟོན་དགོས་ཡ་ཆགས་ཀྱི་ཡོད་རེད་ད། ང་ཚོ་རྡོག་རྩ་གཅིག་སྒྲིལ་ཡོད། ང་ཚོ་གི་བསམ་བློ་བཏང་སྟངས་དེ་འདྲ་ཡིན། ང་ཚོ་འདི་འདྲ་བྱེད་དགོས་ཡོད་ད་ཟེར་ལབ་ཀྱི་རེད་བ། རྒྱ་མི་ལ་ང་ཚོ་གི་འདི་བྱེད་དགོས་རེད་ད། རྒྱ་མི་རྒྱུག་ཁྱི་དེ་ཚོ་དེང་སང་མང་པོ་ཞེ་པོ་ཅིག་ཡོད་རེད་ད། ནིའུ་ཡོག་ནང་ལ་རྒྱ་མི་རྒྱུག་ཁྱི་མང་པོ་ཞེ་པོ་ཅིག་ཡོད་རེད་དེ་རེད་བ། ང་ཚོ་ད་ལྟའི་དཀོན་མཆོག་གསུམ་པས་ད་གཅིག་སྒྲིལ་བསྡད་ཡོད་ད། རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་བསྡད་ཀྱི་ཡོད་ད་ལབ་ཀྱི་རེད་བ། འདི་ང་ཚོ་སྟོན་དགོས་ཡ་བྱེད་དགོས་རེད་བ། ད་འདི་བྱེད་ཀྱི་འདུག་ང་ཚོ་གཏོར་བཤིག་བཏང་ཡ་གི་ཐབས་ཤེས་བཏང་གི་འདུག་ང་ཚོ་ནང་ཁུལ་ལ། གཏོར་བཤིག་བཏང་ཡ་གི་ཐབས་ཤེས་བཏང་གི་འདུག་ང་ཚོ་ནང་ཁུལ་ལ། སྤྱི་མཐུན་ཚོགས་པ་ཚོགས་གཙོ་དང་རྒྱུན་ལས་དེ་ཚོ་ལབ་ཤོག་ཨ། ཁྱེད་རང་ཚོ་རེད་བ། དེ་འདྲ་བྱས་སོང་ན་རེད་བ། ང་ཚོ་ཁྱོན་ནས་སྒོམ་གི་མེད་ད། ང་ཚོ་ཡིན་ནའི་ང་རང་ཡིན་ནའི་སྤྱི་པའི་ལས་ཀ་མང་པོ་བྱེད། ངའི་རྒྱབ་ལ་ཡིན་ནའི་མི་སྟོང་ཕྲག་མང་པོ་ཡོད་ད། སྟོང་ཕྲག་མང་པོ་དངོས་གནས་ཁོ་རང་མི་ངན་པ་དེ་འདྲ་ཡོད་ད། ང་ཚོ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་དངོས་གནས་ཁོ་རང་ཁོང་གི་ད་གསུང་རྒྱུ་དེ་ལ་སྒོམ་སྒོམ་རྦད་དེ་ཁོ་ད་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་བསམ་ནས་ང་ཚོ་བསྡད་ཀྱི་ཡོད་ད། རེད་བ། དེ་འདྲ་བྱས་སོང་ན་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ད། རེད་བ། དྲང་པོ་མི་འདུག་ཨ། དྲང་པོ། སྐད་ཆ་བཤད་རྒྱུ་འདི་དང་རྒྱབ་ནས་རེད་བ་པོ་ལི་ཊིག་ཟེར་གྱི་འདུག་ཨ། པོ་ལི་ཊིག་ཟེར་གྱི་འདུག་ཨ། འདི་ལ་གོང་ས་མཆོག་གིས་གསུངས་འདུག་ཨ། ངས་ཁ་སང་བི་ཌི་ཡོ་བླུགས་ཡིན། ཁྱེད་རང་ཚོ་གསན་ཡོད་མདོག་ཁ་པོ་རེད། ཕྱི་གསལ་ནང་གསལ་བྱས་ཤོག་ཟེར་བ། ཁ་རུ་ཁ་ཐུག་བྱས་ཤོག་འདི་ཡག་ཤོས་རེད་ཤག་ངེད་ཀྱི་ལོ་60་ནང་ལ་ཉམས་མྱོང་འདི་ཡག་པོ་ཞེ་པོ་ཅིག་བསགས་སོང་། གསུངས་འདུག་ངས་བི་ཌི་ཡོ་འདི་བླུགས་ཡོད་རེད། ཁྱེད་རང་ཚོ་ཏིས། འདི་ག་ས། སྤྱི་མཐུན་ཚོགས་པ་འདི་ཚོ་ཏིས་གུ་ཡངས་པོ་བྱེད་ད། འདི་ག་ས་སྲིད་སྐྱོང་འགྲམ་ལ་དཔེ་ལེགས་འདྲ་པོ་འཁྲབ། དཔེ་ལེགས་འདྲ་པོ་འཁྲབ་འདི་འདྲ་བྱས་སོང་ན་སྐྱོན་འདི་ཡོད་རེད་ད། ད་རང་བཙན་རྩོད་མཁན་རྐྱང་རྐྱང་ཕ་གིའི་དཀོན་མཆོག་སྒང་སླེབས་བྱས་བི་ཌི་ཡོ་རྒྱབ་བྱེད་ཀྱི་འདུག་པར་རྒྱབ་དཀོན་མཆོག་གསུམ་ཁྱད་མཚར་དེ་འདྲ་མི། དཀོན་མཆོག་གསུམ་ནམ་རྒྱུན་ཀེ་མ་ར་ཡི་ལག་པ་ཡག་པོ་ལག་པོ་འདི་ག་ས་ལག་པ་བེད་སྤྱོད་བཏང་མ་ཤེས་མཁན་དེ་ཚོ་མདུན་ལ་སླེབས་བྱས་རྒྱབ་བསྡད་ཀྱི་ཡོད་རེད། ཁོ་ཚོ་གིས་པར་བླུགས་སོང་ན་རེད་བ་མི་10་གིས་ལྟ་གི་ཡོད་མེད་གང་ཤེས་རེད། ད་འདི་ཚོ་མདུན་ལ་བསྡད་བྱས་སྲིད་སྐྱོང་འགྲམ་ཁོ་རང་ལ་དཀོན་མཆོག་གསུམ་སྣ་ཁུག་རྒྱག་འགྲོ་རྒྱག་འགྲོ་བྱེད་ཀྱི་འདུག་བ། ད་ངེད་ཀྱི་དཀོན་མཆོག་ལྷག་བསམ་གྱིས་ཐག་རིང་པོ་ནས་བརྒྱབ་ཡོང་དུས་ང་ལ་བཀག་གི་ཡོད་རེད་ད།